ཉེ་ཆར་ཕྱི་ཟླ་8པའི་ཚེས་16གི་ཉིན་མོ་རྒྱ་གར་ལ་ངོ་རྒོལ་བའི་དྲག་འཐབ་པ་ཁག་གིས་པཎྜི་ཏ་ཧིན་རྡུ་གྲངས་ཉུང་མི་རིགས་གཉིས་ཀྱི་ཐོག་ལ་གཏོར་རྒོལ་བྱས་པའི་རྐྱེན་གྱིས་ཅོ་ཏི་ཀམ་ས་གནས་དེའི་ཡུལ་མི་རྣམས་འཇིགས་སྣང་དངངས་འཚབ་ཀྱི་ངང་ལ་གནས་མུས་ཡིན་པ་རེད། སུ་ནིལ་ཀུ་མར་དང་ཁོང་གི་སྤུན་མཆེད་པིན་ཀྲུ་གོར་རྣམ་གཉིས་ཀྱིས་ཀུ་ཤུའི་ལྡུམ་ར་འདིའི་ནང་ལ་ལས་ཀ་བྱེད་པའི་སྐབས་དེར་དྲག་འཐབ་པ་ཚོས་སུ་ནིལ་ཀུ་མར་བསད་པ་དང་ཁོང་གི་སྤུན་མཆེད་ལ་རྨས་སྐྱོན་བཏང་ཡོད་པ་རེད། ཡང་དེའི་སྔོན་དུ་ཕྱི་ཟླ་4པའི་ནང་ལ་ཡང་དྲག་འཐབ་པ་ཚོས་མི་གཞན་ཞིག་ཁོ་རང་གི་ཚོང་ཁང་དུ་བསད་ཡོད་པ་རེད། ཀ་ཤི་མིར་རང་དབང་འཐབ་འཛིང་པ་ཞེས་འབོད་པའི་དྲག་འཐབ་པའི་ཚོགས་པ་ཞིག་གིས་ཧིན་རྡུ་མི་རིགས་དེ་གཉིས་ཁོང་ཚོས་བསད་ཡོད་པའི་ལས་ཁག་ངོས་ལེན་བྱས་ཏེ། སྲོག་སྐྱོན་བཏང་པའི་མི་དེ་གཉིས་རྒྱ་གར་གྱི་གཞུང་འཛིན་BJPཚོགས་པའི་གསང་ཉུལ་བ་ཡིན་པའི་སྐྱོན་འཛུགས་བྱས་ཡོད་པ་རེད། སུ་ནིལ་ཀུ་མར་གྱི་སྤུན་མཆེད་ཀྱིས་བརྗོད་དོན། ང་ཚོ་ལ་གཏོར་རྒོལ་བྱེད་མཁན་འདི་ཚོས་རང་གི་སྐྱོན་སྦས་ཐབས་སུ་རྫུན་ཤོད་དགོས་པ་རེད། གལ་སྲིད་ཁོང་ཚོས་ལབ་པ་དེ་ཚོ་བདེན་པ་ཡིན་པ་ཡིན་ན་དཔང་རྟགས་ཁུངས་སྐྱེལ་བྱེད་དགོས་ཀྱི་རེད། ང་ཚོ་རང་གི་ས་ཞིང་གི་ནང་ལ་ལས་ཀ་བྱས་ནས་འཚོ་བ་སྐྱེལ་གྱི་ཡོད། ང་ཚོ་BJPདང་འབྲེལ་བ་ཡོད་པ་ཡིན་ན་ང་ཚོའི་བུ་ཕྲུག་ཚོ་ལ་གཞུང་གི་ལས་ཀ་ཐོབ་དགོས་ཀྱི་རེད། ཕྱི་ལོ་1989ལོ་ལ་ཀ་ཤི་མིར་གྱི་ནང་ལ་རྒྱ་གར་གྱི་དབང་སྒྱུར་ལ་ངོ་རྒོལ་གྱེན་ལངས་ཀྱི་ལས་འགུལ་དེ་ཁྱབ་སྤེལ་བྱུང་བ་ནས་བཟུང་ཀ་ཤི་མིར་གྱི་ཧིན་རྡུ་མི་རིགས་ཀྱི་ཐོག་ལ་དམིགས་འབེན་བྱས་ཏེ་སྲོག་ཐོག་གཏོང་བའི་གནས་ཚུལ་དེ་དག་འགོ་འཛུགས་བྱས་ཡོད་པ་རེད། ཧིན་རྡུ་པཎྜི་ཏ་མི་རིགས་དམར་གསོད་ཀྱི་གནས་ཚུལ་འདི་དག་ལ་བརྟེན་ནས་པཎྜི་ཏ་མི་རིགས་འབུམ་གཉིས་ལྷག་ཙམ་ཞིག་རང་གི་ཕ་མེས་ཀྱི་ཁང་ཁྱིམ་སྡོད་གནས་དེ་དག་བཞག་སྟེ་རྩོད་གཞི་ཡོད་པའི་ཇམ་མུ་མངའ་ཁུལ་ཐེ་བའི་རྒྱ་གར་གྱི་ས་ཁུལ་གཞན་ཁག་གི་ནང་ལ་གནས་སྤོ་བྱས་ཏེ་གཞིས་སྡོད་བྱེད་དགོས་བྱུང་ཡོད་པ་རེད། मिलिटेंट का हमेशा से ये है। དྲག་འཐབ་པ་འདི་ཚོ་ནི་ཆོས་ལུགས་དང་རྩ་དོན་གྱི་འབྲེལ་བ་ཡོད་པ་ཅིག་མ་རེད། ཁོང་ཚོ་ལ་བརྒྱུད་སྐུལ་བྱེད་མཁན་འདི་ཚོས་ཀ་ཤི་མིར་གྱི་མི་སེར་དང་རྒྱ་གར་གྱི་སྤྱི་ཚོགས་ཡོངས་ཀྱི་དབར་ལ་མི་མཐུན་པའི་འགལ་ཟླ་བཟོ་ཐབས་བྱེད་ཀྱི་ཡོད་པ་རེད། ཕྱི་ལོ་2004ཡི་ནང་ལ་རྒྱ་གར་གཞུང་གིས་གནས་སྤོ་བྱེད་མཁན་པཎྜི་ཏ་མི་རིགས་ཚོའི་ཆེད་དུ་སྲིད་བྱུས་གསར་པ་ཞིག་གསལ་བསྒྲགས་གནང་བ་དེའི་འོག་ལ་ཧིན་རྡུ་པཎྜི་ཏ་མི་རིགས་ཚོ་ལ་བདེ་འཇགས་འགན་སྲུང་གི་ཐོག་ནས་ཁོང་ཚོ་ལ་གཞུང་གི་ལས་ཀ་དང་སྡོད་ཁང་གི་རོགས་རམ་གནང་བའི་རྐྱེན་གྱིས་ཁོང་ཚོ་བསྐྱར་དུ་ཀ་ཤི་མིར་ཡུལ་ལྗོངས་འདིའི་ནང་ལ་ཕྱིར་ལོག་བྱས་ཡོད་པ་རེད། འོན་ཀྱང་ཕྱི་ལོ་2019འི་ནང་ལ་སྲིད་བློན་ན་རེན་དྲ་མོ་དི་ཡིས་དབུ་ཁྲིད་པའི་BJPགཞུང་འཛིན་ཚོགས་པས་ཀ་ཤི་མིར་གྱི་རང་སྲིད་རང་སྐྱོང་གི་ཁེ་དབང་དེ་དག་ཕྱིར་བསྡུ་གནང་བའི་སྲིད་བྱུས་འདིའི་རྐྱེན་གྱིས་ཀ་ཤི་མིར་མངའ་ཁུལ་འདིའི་ནང་ལ་བསྐྱར་དུ་གནས་སྟངས་ཇེ་སྡུག་ཏུ་ཕྱིན་ཡོད་པ་རེད། དེ་ནས་ཕྱི་ལོ་2021གི་ནང་ལ་ཀ་ཤི་མིར་གྱི་དབུས་ཕྱོགས་རྫོང་མཐའི་བུར་གྷམ་གྱི་ནང་ལ་གཞུང་གི་ལས་བྱེད་པ་ར་ཧུལ་བྷཊ་ལ་ཁོང་རང་གི་ལས་ཁུངས་ཀྱི་ནང་ལ་དམར་གསོད་བཏང་བའི་རྐྱེན་གྱིས། ཧིན་རྡུ་པཎྜི་ཏ་མི་རིགས་ཁྱིམ་ཚང་བརྒྱ་ཕྲག་མང་པོ་ཞིག་ཀ་ཤི་མིར་ནས་བྲོས་བྱོལ་དུ་འགྲོ་ཐབས་བྱས་ཀྱང་། ས་གནས་ཀྱི་བདེ་འཇགས་ཉེན་རྟོག་པས་ཁོང་ཚོ་བཀག་འགོག་བྱས་ཏེ་སྡོད་སྒར་ཁག་ཏུ་དོ་དམ་བྱས་ཡོད་པ་རེད། Vested interests who don't want སྒེར་གྱི་ཁེ་ཕན་གཙོ་བཟུང་བ་ཚོས་རྒྱ་གར་གཞུང་གིས་ཀ་ཤི་མིར་གྱི་ནང་ལ་ཞི་བདེ་ཡོང་ཐབས་སུ་དམིགས་པའི་ཆ་རྐྱེན་འདི་དག་ལ་མོས་མཐུན་བྱེད་ཀྱི་མེད་པ་མ་ཟད། མཐུན་རྐྱེན་འདི་ཚོ་མེད་པ་བཟོ་ཐབས་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་རྒྱ་གར་གཞུང་གིས་གདོང་ལེན་གནང་དགོས་པའི་དཀའ་རྙོག་ཞིག་ཆགས་པ་རེད། ཧིན་རྡུ་པཎྜི་ཏ་མི་རིགས་ཚོས་བརྗོད་དོན་དུ་ཀ་ཤི་མིར་ཡུལ་ལྗོངས་འདིའི་ནང་ལ་དཀའ་རྙོག་གནས་སྟངས་འདི་འབྱུང་རྩ་རྒྱུ་རྐྱེན་གཙོ་བོ་དེ་ནི། རྒྱ་གར་གཞུང་གི་སོ་པ་དང་ཁ་ཆེ་མི་རིགས། པ་ཀི་སི་ཐན་ལ་རྒྱབ་སྐྱོར་བ་སོགས་ཀྱི་ཐ་སྙད་མིང་འདོགས་ཀྱིས་དབྱེ་འབྱེད་བྱེད་ཚུལ་འདི་ཡིན་པ་དང་། གནད་དོན་འདི་མི་སྒེར་དང་སྤྱི་ཚོགས་ཐུན་མོང་གི་གནས་རིམ་གྱི་ཐོག་ནས་ཐག་གཅོད་བྱེད་དགོས་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་རེད། དེ་བཞིན་པཎྜི་ཏ་མི་རིགས་ཚོས་མངའ་ཁུལ་འདིའི་ནང་ལ་མི་འབོར་ཆེ་བའི་ཁ་ཆེ་མི་རིགས་སྤྱི་ཚོགས་ཀྱིས་གྲངས་ཉུང་མི་རིགས་སྲུང་སྐྱོབ་བྱེད་རྒྱུར་ཨི་སི་ལམ་ཆོས་ལུགས་ཀྱི་བསླབ་བྱའི་ལམ་སྟོན་དེ་དག་རྩ་འཛིན་བྱེད་དགོས་པའི་རེ་སྐུལ་བྱེད་ཀྱི་ཡོད་པ་རེད། ییٚتہِ کِس کٲشِر مُسلمانَس چھُ ཀ་ཤི་མིར་གྱི་ཁ་ཆེ་མི་རིགས་ཚོའི་ཐོག་ལ་དུས་བབ་ཀྱི་འགན་འཁུར་དེ་ནི་གྲངས་ཉུང་མི་རིགས་ཀྱི་ཚེ་སྲོག་སྐྱོབ་ཐབས་སུ་ནང་ཁོངས་ཀྱི་ལས་འགུལ་ཞིག་སྤེལ་དགོས་པ་དེ་རེད། འདི་ག་VOA་ཨ་རིའི་རླུང་འཕྲིན་ཁང་གིས་ཀ་ཤི་མིར་གྱི་རྫོང་སྡེ་སྤྱི་ཁྱབ་པ་དང་ཀ་ཤི་མིར་གྱི་བདེ་འཇགས་ཉེན་རྟོག་པའི་སྤྱི་ཁྱབ་འགོ་འཛིན་རྣམ་གཉིས་ལ་འབྲེལ་བ་ཞུས་ནས་གནས་སྟངས་འདིའི་སྐོར་ལ་དགོངས་ཚུལ་བཀའ་འདྲི་ལན་མང་ཞུས་པར་བརྡ་ལན་གང་ཡང་གནང་མེད་པ་རེད།